མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་མུ་མཐུད་དུ། རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་བཞི་བ། ཕོ་རྒོད་གཅིག་གིས་ཇག་དམག་ཆམ་ལ་ཕབ། དཔའ་བོའི་མཚན་སྙན་གངས་རིའི་ལྗོངས་སུ་ཁྱབ་ཞེས་པའི་ཁག་དང་པོ་སྒྲོག་འདོན་ཟིག་རྒྱུ་ཡིན། རྒྱུ་དང་རྐྱེན་ཅི་ཡང་མེད་པར་ཨ་མར་དུག་དྲངས་ཏེ་བཀྲོངས་པར་མིང་སྲིང་གསུམ་པོ་ཤིན་ཏུ་ཁྲོས་ཤིང་། ཁྱད་པར་དུ་ནམ་མཁའ་དགྲ་འདུལ་ཞེ་སྡང་དྲག་ཏུ་ལངས་ཏེ་སྤྱན་མིག་དམར་གོར་གོར། ཞལ་ངོ་ནག་ཚུབ་ཚུབ། དཔུང་བའི་ཤ་རྒོད་རྒྱས་ཤིང་རལ་གྲི་བཟུང་ནས་རྒྱུག་གྲབས་བྱེད་པ་ན། གཅེན་པོ་ནམ་མཁའ་ཁྲི་ཐུབ་ཀྱིས་མདུན་བཀག་སྟེ་ན་རེ། གཅུང་པོ་ལགས། མ་ཧྲིག་ཕྲེང་ནི་དྲག་རྩལ་ལ་མཁས་ཤིང་གཡོ་སྒྱུ་ཆེ་བ་དང་། དམག་མང་ཞིང་མཚོན་ཆ་བཟང་བས། འདི་ལྟར་སོང་ན་ཕམ་ཁ་ཉོ་བར་ངེས་པས། ངེད་ཅག་གྲོས་བྱས་ཏེ་ཐབས་ཀྱིས་རྒོལ་ན་མི་ལེགས་སམ། ཞེས་པ་ལ་ནམ་མཁའ་དགྲ་འདུལ་གྱིས་མ་ཉན་པར་རྒྱ་སྟག་དམར་པོ་མཆོང་བ་ལྟར་ཤོར་སོང་། ས་རུབ་ལ་ཉེ་བའི་ཚེ་མ་ཧྲིག་ཕྲེང་གི་དཔུང་ཤེད་ཀྱིས་བཟུང་བའི་ཆུ་བཟང་གྲོང་ཁྱེར་དུ་འབྱོར་ཞིང་། སྐབས་དེར་ཆུ་བཟང་གྲོང་གི་སྲང་ལམ་དུ་མི་འགའ་རེ་ཕར་འགྲོ་ཚུར་ཡོང་བྱེད་པ་དང་། འབྲུ་ཁང་དང་ཟ་ཁང་རྣམས་ཀྱི་ནང་ནས་སྒྲོན་མེའི་འོད་སྟོང་དམར་ལྷམ་ལྷམ་དུ་འཕྲོ་བ་མཐོང་། ནམ་མཁའ་དགྲ་འདུལ་གྱི་སྙིང་རླུང་སྟོད་ལ་འཚང་བཞིན་མ་ཧྲིག་ཕྲེང་གི་སྡོད་ཁང་འཚོལ་བར་སོང་ཞིང་། ཐོག་མར་ཀ་ར་ཤིང་ཏོག་མང་བོ་ཞིག་ཉོས་ཏེ་སྣོད་དུ་བཅུག་པ་དང་། མ་ཧྲིག་ཕྲེང་ལ་ལེགས་སྐྱེས་འབུལ་བར་འགྲོ་མཁན་དུ་བརྫུས་ཏེ་སྲང་ལམ་གྱི་མི་རྣམས་ལ། མ་དམག་དཔོན་གྱི་གཟིམ་ཤག་གང་དུ་ཡོད། ཅེས་འདྲི་བཞིན་དུ་སོང་། སྟབས་ལེགས་པ་ཞིག་ལ་མ་པུ་ཧྥང་གི་དམག་མི་ཞིག་དང་འཕྲད་ཅིང་། ནམ་མཁའ་དགྲ་འདུལ་གྱིས་དེ་ལ་དམག་དཔོན་ལགས་ཞེས་བོས་ཏེ་དངུལ་སྒོར་འགའ་བྱིན་རྗེས། མ་ཧྲིག་ཕྲེང་དམག་དཔོན་གྱི་གཟིམ་ཁང་གང་དུ་ཡོད། ཞེས་དྲིས་པ་ལ། དམག་མི་དེས་ཁོའི་མགོ་ནས་རྐང་བའི་བར་དུ་ལན་གཅིག་ཙམ་བལྟས་རྗེས་ན་རེ། ཁྱོད་སུ་ཡིན་ནམ། གྲི་བཏགས་ནས་ཅི་ཞིག་བྱ་རྒྱུ་ཡིན་ནམ། ཞེས་དྲི་བ་བཏོན། ཁོས་གུས་ཉམས་ཇེ་དམའ་ཞིག་སྟོན་བཞིན་ན་རེ། ངའི་མིང་ལ་ལྷ་ལུང་ཟེར། ནམ་མཁའ་དགྲ་འདུལ་གྱི་དགྲ་བོ་ཡིན། བོད་ཀྱི་ཁ་དཔེ་ལ་ཐག་རིང་ཐུང་གཉིས་ཀར་གྲོགས་བཟུང་། དགྲ་ཡོད་མེད་གཉིས་ཀར་མཚོན་བཟུང་ཞེས་གྲགས་པ་ལྟར་སྐྱེས་པའི་གྲི་འདོགས་པ་ནི་བོད་ཀྱི་ཆ་ལུགས་ཡིན། ཞེས་བཤད་པ་ན། དམག་མི་དེས་ཧ་གོ་བའི་ཚུལ་གྱིས་འཛུམ་ཞིག་བསྟན་ནས་ན་རེ། ཧ། མ་དམག་དཔོན་ལགས་ཕ་གི་ན་བཞུགས། ང་ནི་ཁོང་གི་སྲུང་དམག་ཡིན། འགྱོ། ངའི་རྗེས་སུ་ཤོག་ཟེར་ཞིང་། ནམ་མཁའ་དགྲ་འདུལ་དམག་དེའི་རྗེས་སུ་འབྲངས་ཏེ་སྲང་ལམ་ཀྱོག་ཀྱོག་མང་བོ་ཞིག་བརྒྱུད་མཐར། གསར་དུ་བརྒྱབ་པའི་ཁང་བརྩེགས་ལྟ་ན་ཉམས་སུ་དགའ་བ་ཞིག་གི་སྒོ་ཆེན་གྱི་ཉེ་སར་སླེབས། སྒོའི་ཕྱི་ནང་དུ་མེ་མདའ་བཟུང་བའི་སོ་དམག་གཉིས་རེ་ལངས་ཤིང་། སྒོ་ཆེན་ནང་ནས་ཡར་བལྟས་ན་ལྗོན་ཤིང་མང་བོ་ཞིག་ཡོད་ན་ཡང་། ས་རུབ་ཐག་ཆོད་པས་གསལ་བོ་ཞིག་མཐོང་མི་ཐུབ། དུས་དེར་སོ་དམག་གཅིག་གིས་ཁོ་བཀག་སྟེ་ན་རེ། ཝེ། ཁྱོད་འདི་གར་ཅི་བྱེད་ཡོང་ངམ། ཕར་སོང་། ཟེར་བ་ལ། ཁོས་འཛུམ་དཀར་ཇེ་དམའ་ཞིག་སྟོན་བཞིན་ན་རེ། དམག་དཔོན་ལགས། ཕལ་ཆེར་ཁྱོད་ཀྱིས་ང་ངོ་ཤེས་རྒྱུ་མ་རེད། ང་ནི་མ་དམག་དཔོན་གྱི་གྲོགས་པོ་ཡིན། ཞེས་བཤད་ཅིང་། དུས་དེར་སྔར་འཕྲད་པའི་སྲུང་དམག་དེས། གྲོགས་པོ་ལགས། བུ་འདི་མ་དམག་དཔོན་གྱི་གྲོགས་པོ་ཡིན་ཟེར་བས་ནང་དུ་འགྲོ་རུ་ཆུག་ངས་ཁོ་ཁྲིད་ནས་དམག་དཔོན་གྱི་གམ་དུ་འགྲོ། ཞེས་བཤད་པས། སོ་དམག་གཉིས་ཀྱིས་ལགས་སོ་ཟེར་བ་དང་། ཁོ་སྲུང་དམག་གི་རྗེས་སུ་འབྲངས་ཏེ་མ་ཧྲིག་ཕྲེང་གི་སྡོད་ཁང་དུ་སོང་། བཟོ་བཀོད་ལེགས་པའི་ཁང་བ་ཞིག་གི་རྩར་འབྱོར་བ་ན། སྲུང་དམག་གིས་འདི་སྐད། ཁྱོད་འདི་གར་ཅུང་ཙམ་སྒུག་ང་སོང་ནས་དམག་དཔོན་ལ་སྙན་སེང་ཞུ། ཟེར་བཞིན་ཁང་བ་དེའི་ནང་དུ་འཛུལ། ནམ་མཁའ་དགྲ་འདུལ་གྱི་ཡིད་དུ། དེ་རིང་མ་ཧྲིག་ཕྲེང་གི་མགོ་ལ་ཉི་མ་དམར་བོ་ཞིག་འཆར་དུ་འཇུག་དགོས་སྙམ་བཞིན་བསྡད་པ་ན། སྲུང་དམག་དེ་སྒོའི་ཕྱི་རོལ་དུ་ཡོང་སྟེ་ན་རེ། དམག་དཔོན་བཞུགས་འདུག་རལ་གྲི་ནང་དུ་ཁྱེར་མི་ཉན། ཟེར་ཞིང་ནམ་མཁའ་དགྲ་འདུལ་གྱིས་ལགས་སོ་ཟེར་བཞིན་རལ་གྲི་ཤུབས་ནས་བཏོན་པ་དང་མཉམ་དུ། སྲུང་དམག་དེ་བྲང་ལ་མནན་ནས་བསད་རྗེས། རོ་སྒོ་འགྲམ་གྱི་སྡོང་བོའི་ཕག་ཏུ་སྦས་པ་དང་། ཡར་མར་ལ་བལྟས་ཏེ་མི་མེད་པ་མཐོང་ནས་དམག་དཔོན་གྱི་སྡོད་ཁང་དུ་འཛུལ། ཇག་དཔོན་མ་ཧྲིག་ཕྲེང་གི་ལུས་སྟོད་དུ་ཚི་ལེན་དཀར་གཙང་ཞིག་གོན་ཞིང་། རྐུབ་སྟེགས་སྟེང་དུ་བསྡད་དེ་མདུན་ཅོག་ཐོག་གི་ཇ་ཕོར་ཚུར་བླངས་ནས་ཧབ་འདེབས་གྲབས་བྱེད་པའི་ཚེ། ནམ་མཁའ་དགྲ་འདུལ་གྱིས་རལ་གྲི་བཟུང་ནས་ནང་དུ་ཡོང་བ་མཐོང་མ་ཐག་འཇིགས་ཤིང་སྐྲག་སྟེ་ལག་ནས་ཇ་ཕོར་ཐང་ལ་ལྷུང་། དེ་ནས་ཇག་དཔོན་སྟབས་བཏབ་པས་མཚོན་ཆ་ལེན་པར་འགྲོ་བའི་ཚེ། ནམ་མཁའ་དགྲ་འདུལ་ཁྱུང་དཀར་གཅིག་གིས་མདུན་དུ་སླེབས་ཏེ་སྔུན་བཀག་ནས་ན་རེ། ཁིར་གིན་ཁྱོ། ཡིད་ཚིམ་མམ། ངའི་ཨ་མ་གསོད་དོན་ཅི་ཡིན། ཞེས་དྲིས་པ་ལ། ཇག་དཔོན་གྱིས་ང་རྒྱལ་གྱི་མགོ་འཕང་གནམ་ལ་བཏེགས་ཏེ་ན་རེ། ཁྱོད་ནམ་མཁའ་དགྲ་འདུལ་ཟེར་བ་དེ་ན། ཁྱེད་ཀྱི་ཁ་ཕོ་འབྲུག་གི་སྒྲ་ལྟར་ཆེ་ཡང་ངེས་པ་དོན་གྱིས་ ཞེས་ཧབ་ཆ་བྱེད་པ་དང་། ནམ་མཁའ་དགྲ་འདུལ་གྱིས་ཁོའི་ཚིག་ག་མཐོང་ཞིང་སྐད་ཆ་ཐོས་ཏེ་རབ་ཏུ་ཁྲོས་པ་དང་ཆབས་ཅིག་མཐར་སྔགས་བྲག་རི་ཐལ་འཇོམས་ཀྱི་རླུང་སྟོབས་ལ་བརྟེན་ནས། དཔོན་དེ་ཇག་དམག་ལ་གཞུས་པ་ན། ཇག་དམག་གི་དཔོན་པོས་ཁོའི་ཁུ་ཚུར་བཀག་སྟེ་ཕར་མཆོངས་ནས་རལ་གྲི་བླངས་ཤིང་། ཁོ་གཉིས་ཀྱིས་ཕན་ཚུན་ལ་རལ་གྲི་བསྣུན་རེས་བྱེད་པའི་སེང་ལྟར་གྱི་སྒྲས་ཁང་བའི་ནང་དུ་ཁྱབ། དེ་ནས་ནམ་མཁའ་དགྲ་འདུལ་གྱིས་ཇག་དཔོན་ལ་རལ་གྲིས་ཐེངས་གསུམ་བཏབ་ཀྱང་མ་ཕོག་ཅིང་། ཇག་དཔོན་གྱིས་ཁོའི་འགྲན་ཡ་དང་འཐབ་བསྡུར་མི་ནུས་བསམ་ནས་གདོང་ཕྱིར་བསྐོར་ཏེ་མེ་མདའ་ལེན་པར་འགྲོ་བའི་ཚེ། ནམ་མཁའ་དགྲ་འདུལ་གྱིས་རལ་གྲི་ལན་གཅིག་བཏབ་པ་ཇག་དཔོན་གྱི་དཔུང་བ་གཡས་པའི་སྟེང་དུ་ཐེབས་ཏེ་ལག་པ་ཡ་གཅིག་ས་ལ་ལྷུང་ཞིང་། འཆོར་ཙམ་འཆོར་ཙམ་བྱེད་བཞིན་ཐང་ལ་འགྱེལ་པ་ན། ནམ་མཁའ་དགྲ་འདུལ་གྱིས་ཇག་དཔོན་གྱི་ཐོང་རྩ་ནས་བཟུང་སྟེ། ཁྱོད་ཡིད་ཚིམ་མམ། ཟེར་བཞིན་དཀྲུག་དཀྲུག་ལན་འགའ་བྱས་རྗེས། སྙིང་ལ་རལ་གྲི་བཙུགས་ཏེ་བསད་པས། བར་སྣང་ནས། ཅེས་རྣམ་ཤེས་དག་གི་དགོད་སྒྲ་འབྱིན་ཞིང་འདུག་ནམ་མཁའ་དགྲ་འདུལ་གྱིས་ཁང་བའི་ནང་གི་དངུལ་སྒོར་དང་དཀྲུག་མདའ། མདེའུ་སོགས་བསྡུ་གསོག་བརྒྱབ་རྗེས། འཁར་རྩ་ཕྲག་པ་གཡོན་པའི་སྟེང་དུ་ཁུར་ཞིང་། ལག་པ་གཡས་པས་རལ་གྲི་བཟུང་ནས། ཕྱི་རོལ་དུ་འགྲོ་བའི་ཚེ། ཇག་དམག་གཉིས་ཀྱིས་བུད་མེད་གོས་རྒྱན་གྱིས་མཛེས་པ་ཞིག་ཁང་བའི་ནང་དུ་ཁྲིད་ཡོང་ཞིང་། མ་ཧྲིག་ཁྲང་ཁྲག་དམར་བོའི་དཀྱིལ་དུ་འགྱེལ་བ་མཐོང་མ་ཐག་དངངས་སྐྲག་སྐྱེས་ཏེ་ཨ་མ་ཟེར་བཞིན་དྲན་མེད་དུ་བརྒྱལ་བ་དང་། སྲུང་དམག་གཉིས་ཀྱིས་ཁོའི་སྟེང་དུ་མེ་མདའ་འཕེན་པའི་སྟ་གོན་བྱེད་པའི་ཚེ། ནམ་མཁའ་དགྲ་འདུལ་རླུང་དམར་ཞིག་ཏུ་སྤྲུལ་ནས་སྲུང་དམག་གཉིས་ལ་གྲི་ཡིས་བསྣུན་པས་མགོ་བོ་རྦད་རྡོ་འདྲིལ་འདྲིལ་ཇི་བཞིན་སར་ལྷུང་། དུས་དེར་ནམ་མཁའ་ནས་ཁོའི་ཨ་ཕ་དང་ཨ་མ། སློབ་དཔོན་ལ་སོགས་པའི་རྣམ་ཤེས་ཀྱིས་ཧ་ཧ་ཧ་ཞེས་དགོད་སྒྲ་འབྱིན་གྱིན་འདུག་ནམ་མཁའ་དགྲ་འདུལ་གྱིས་འཁར་རྩ་ཁུར་ཏེ་ཕྱིར་ལྷགས་པ་ན། ཇག་དམག་རྣམས་ཀྱིས་ཁང་བ་དེའི་མཐའ་བསྐོར་ནས་སྡོད་པ་མཐོང་ཞིང་། ཁོས་དམག་མི་རྣམས་ལ་ལུས་མངོན་ཙམ་བྱས་ཏེ། སྡོང་བོ་ཆེན་པོ་ཞིག་གི་ཐོག་ཏུ་མཆོངས་པ་ན། ཇག་དམག་ཚོས་མེ་མདའ་སེར་བ་འབབ་འབབ། མེ་སྟག་གློག་དམར་འཁྱུག་འཁྱུག་མདའ་སྐད་འབྲུག་སྒྲ་སྒྲོག་སྒྲོག་བྱས་ནས་འཕངས་པ་དང་། དེ་ནས་ནམ་མཁའ་དགྲ་འདུལ་གྱིས་ཇག་དམག་རྣམས་འཕར་བའི་ར་ཁྱི་དཀྲུགས་པ་ལྟར་བྱས་ཏེ། དམག་མང་བསད་ཅིང་མི་མགོ་ཡོངས་རྫོགས་འབྲེག་འབྲེག་བྱེད་བཞིན་ཆུ་བཟང་གྲོང་ཁྱེར་གྱི་སྲང་ལམ་དུ་སླེབས། དངུལ་གྱི་གསོལ་བའི་དབྱིབས་ཀྱི་ཟླ་བ་ནམ་མཁའི་ངོས་སུ་ཤར་ཞིང་། ཆུ་བཟང་གྲོང་ཁྱེར་གྱི་འགྲམ་དུ་བཞུར་བའི་ཆུ་ཕྲན་དེའི་སྟེང་དུ། འོད་དཀར་མོག་མོག་ཅིག་འཕྲོ་བཞིན་འདུག་པས། ཆུའི་བསིལ་བའི་རང་བཞིན་ཇེ་ཆེར་སོང་བ་དང་། གྲོང་ཁྱེར་དེའི་ཁང་བ་དང་གཡས་གཡོན་གྱི་རི་བོ། རི་ངོས་ཀྱི་ནགས་ཚལ་རྣམས་ཀྱིས་ཟླ་འོད་འོག་ཏུ་གསང་བ་ལྐོག་གྱུར་གྱི་རྣམ་པ་ངོ་མཚར་བ་ཞིག་བཟུང་ཡོད། ནམ་མཁའ་དགྲ་འདུལ་གྱིས་ངལ་གསོ་ཙམ་ཡང་མ་བྱས་པར་མྱུར་བ་མྱུར་བར་སྟག་འཚེར་གྲོང་གི་ཕྱོགས་སུ་སོང་ཞིང་། ནམ་གུང་གི་དུས་སུ་ཁྱིམ་དུ་སླེབས་པ་ན། མིང་སྲིང་གཉིས་དང་ཆུང་མ་བཅས་སེམས་བདེ་བ་དང་བྲལ་ནས་ཁོ་ལ་སྒུག་ཡོད། ཁོ་ཚོས་ནམ་མཁའ་དགྲ་འདུལ་ཕྱིར་ལོག་པ་མཐོང་ཚེ། རབ་ཏུ་དགའ་ཞིང་དགོད་པའི་འཛུམ་གྱིས་སྔུན་བསུས་ཤིང་། བཟའ་བཏུང་སོགས་དྲངས་ཏེ་གླེང་མོལ་བྱེད་པ་དང་། ནམ་མཁའ་དགྲ་འདུལ་གྱིས་ཇག་དཔོན་དང་ཇག་དམག་བསད་པའི་ལོ་རྒྱུས་སྨྲས་པ་ན། ཁོ་ཚོ་ཚང་མ་དགའ་སྤྲོ་སྐྱེས་ཤིང་ཡིད་ཚིམ་པའི་སྣང་བ་ཞིག་འགོག་མེད་དུ་བྱུང་། ཞོགས་པར་ནམ་མཁའ་དགྲ་འདུལ་ཡར་ལངས་པ་ན། ཕོ་གསར་དར་མ་50་ལྷག་ཁྱིམ་དུ་ཡོང་བ་མཐོང་ཞིང་། ཕོ་གསར་དེ་རྣམས་ཀྱིས་ནམ་མཁའ་དགྲ་འདུལ་གྱིས་བོད་འབངས་ལ་གཉའ་གནོན་བྱེད་པའི་ཇག་དམག་དང་ཇག་དཔོན་བཙན་པོ་དག་བསད་པ་ཐོས་ཏེ། ཁོའི་གམ་དུ་སློབ་མ་བྱེད་པར་ཡོང་བ་རེད། ནམ་མཁའ་དགྲ་འདུལ་ཁང་བའི་ནང་ནས་ཕྱིར་ཡོང་ཚེ། ཕོ་གསར་དེ་རྣམས་ཀྱིས་པུས་མོ་ས་ལ་བཙུགས་ཏེ་ཕྱག་བྱེད་བཞིན། ཁྱེད་རང་ངེད་ཅག་གི་དྲག་རྩལ་སློབ་དཔོན་དུ་བཞུགས་རོགས། ཞེས་སྙིང་ནས་གསོལ་བ་བཏབ་ཅིང་། ཁོ་ཚོའི་ཞི་ཞིང་དུལ་བ། ཟོལ་མེད་པ། བསམ་པ་རྣམ་དག་ཅིག་ཡིན་པའི་རྣམ་འགྱུར་མཐོང་ནས། ནམ་མཁའ་དགྲ་འདུལ་སེམས་འགུལ་ཐེབས་ཏེ་ན་རེ། སྤུན་ཟླ་རྣམས། ཁྱོད་ཚོ་ཡར་ལོངས། ཁྱོད་ཚོ་དེ་རིང་ནས་བཟུང་ངའི་སློབ་མ་བྱེད་ཆོག་ཅེས་བཤད་པ་ན། ཕོ་གསར་རྣམས་རབ་ཏུ་དགའ་ཞིང་ཤིན་ཏུ་སྤྲོ་བའི་ཉམས་ཀྱིས་ཐུགས་རྗེ་ཆེ། ཞེས་ཞུས། དུས་དེར་ནམ་མཁའ་དགྲ་འདུལ་གྱིས་ཁོ་ཚོ་འདི་སྐད། མི་རིགས་ཤིག་ལ་ཆོས་ལུགས་དང་རིག་གནས་ཡོད་ཀྱང་། དམག་དཔུང་དང་ཚན་རིག་མེད་ན། མི་རིགས་དེ་ལ་གང་ཡང་ཐོབ་མི་ཐུབ་པས། ང་ཚོ་ཡང་རང་གི་མི་རིགས་འདི་སྲུང་ཞིང་སྐྱོབ་པའི་དམག་དཔུང་དུ་འགྱུར་དགོས་ཀྱི། དྲག་རྩལ་སྦྱོང་རྗེས་རང་རང་གི་གནས་སུ་བསྡད་ན། གཅིག་བསྡུས་ཀྱི་སྟོབས་ཤུགས་མེད་པས། མི་རིགས་དར་ཞོག་ཐ་ན་རང་གི་ཁྱིམ་ཡང་སྲུང་མི་ཐུབ། ངས་བལྟས་ན་ང་ཚོ་གནས་འདིར་མི་སྡོད་པར། གཡང་གཟར་བྲག་རིས་བསྐོར་བའི་སེང་གདོང་ཕུག་པར་སོང་ནས་བསྡད་ན་ཕན་ཐོགས་ཆེ་བར་སྣང་བས། ཁྱོད་ཚོ་དེ་གར་འགྲོ་འདོད་དམ། ཞེས་བཤད་ཅིང་། ཕོ་གསར་དེ་རྣམས་ཀྱིས་ ཁོ་བོའི་གདོང་ཅེར་བཏོན་པ་ཡིད་དུ་འོང་སྟེ། དེ་ལྟར་བྱས་ན་ཤིན་ཏུ་ལེགས། ཞེས་མགྲིན་དབྱངས་གཅིག་གིས་བརྗོད་པ་དང་། ལ་ལ་ཞིག་གིས་དེ་རིང་རི་ལ་བུད་ན་བཟང་ཞེས་ཤོད་ཀྱིན་ཡོད། གནམ་ཁ་དགྲ་འདུལ་གྱིས་བསམ་བློ་དྲུག་གསུམ་18བཏང་ནས་ཕོ་གསར་རྣམས་ལ་འདི་སྐད། དེ་རིང་ཉི་མ་དང་སྐར་མ་བཟང་བས། ཁྱོད་ཚོའི་རེ་བ་ལྟར་རི་ལ་བུད་ན་ཡང་མི་ཆོག་རྒྱུ་མེད། ང་ཚོ་རི་ལ་བུད་ན་ལྟོ་གོས་དགོས་ཤིང་། སེང་གདོང་ཕུག་པར་འགྲོ་ཁར་བསམ་གྲུབ་རྫོང་གི་ཇག་དམག་རྣམས་བཅོམ་སྟེ། ལྟོ་གོས་ཡོ་བྱད་དང་མཚོན་ཆ་སོགས་ཁྱེར་དགོས་པས། ཁྱོད་ཚོ་དོན་དེ་ལ་ཡིད་འཐད་དམ། ཞེས་དྲིས་པ་ལ་ཕོ་གསར་རྣམས་ཀྱིས་འཐད་པ་ཡིན། ཞེས་མགྲིན་དབྱངས་གཅིག་གིས་སྨྲས་སོ། ཉིན་དེའི་ཞོགས་པ་ནས་བརྩམས་ཏེ་གནམ་ཁ་ཁྲི་ཐུབ་དང་གནམ་ཁ་དགྲ་འདུལ། གནམ་ཁ་གསལ་སྒྲོན། བསོད་ནམས་ལྷ་མོ་སོགས་ཀྱིས་དངོས་པོ་རྣམས་ཕྱི་དྲོའི་བར་དུ་བསྡུ་གསོག་བརྒྱབ་ཅིང་། དེ་ནས་བཟའ་བཏུང་ལོངས་སུ་སྤྱད་ནས་ངལ་གསོ་ཅུང་ཙམ་བྱས་རྗེས། དངོས་པོ་རྣམས་རྟ་དྲེལ་ལ་བཀལ་ནས་སེང་གདོང་ཕུག་པའི་ཕྱོགས་སུ་བསྐྱོད་པ་དང་། ཕོ་གསར་ཚོའི་སྐེ་དུ་རལ་གྲི་བཏགས་ཏེ། དཔའ་བོའི་ཉམས་འགྱུར་དང་ལྡན་པ་ཞིག་ཡིན་པས་དངོས་གནས་གཡུལ་ལས་རྒྱལ་བའི་དམག་དཔོན་ཞིག་དང་མཚུངས། ཁོ་ཚོ་ས་རུབ་ལ་ཉེ་བའི་དུས་སུ་བསམ་གྲུབ་རྫོང་གི་ཉེ་འདབས་སུ་སླེབས་ཤིང་། ཁོར་ཡུག་གི་རི་བོའི་གྲིབ་གཟུགས་རིམ་གྱིས་ནག་པོ་འགྱུར་ཏེ། ལྗོན་པའི་སིལ་གྲིབ་མཐར་གྱིས་འཕེལ་བ་དང་། གྲོང་ཁྱེར་འདབས་ཀྱི་ལྗོན་ཤིང་ཁྲོད་ནས་བྱ་བྱིའུ་ཚང་དུ་ལོག་པའི་མགྲིན་སྒྲ་ཐོས། རི་ཡི་ཕྱོགས་ནས་སྒོ་ཕྱུགས་རྣམས་གྲོང་ཁྱེར་དུ་ལོག་བཞིན་མཆིས་ཤིང་། མཚམས་སྤྲིན་གྱི་འོད་དམར་ལྷ་ཆབ་གཙང་བོའི་ནང་དུ་འཕྲོས་ནས་དམར་མདངས་བཀྲ་བ་དང་། རྩེད་འཇོའི་དཔལ་ལ་རོལ་བའི་བྱིས་པ་རྣམས་ཀྱང་ཁྱིམ་དུ་ལོག་གིན་ཡོད་པ་མཐོང་། ཁོ་ཚོས་ས་རུབ་ཐག་མ་ཆོད་བར་དུ་བསམ་གྲུབ་རྫོང་ལ་བཤར་ན། ཇག་དམག་གིས་དོགས་ཟོན་བྱེད་པར་འཛེམས་ནས་ནགས་རིའི་སྒང་དུ་ངལ་གསོ་བྱེད་བཞིན་དུ་བསྡད། གནམ་ཁ་དགྲ་འདུལ་གྱིས་ཕར་བལྟས་ཏེ་ནགས་ཚལ་གྱི་ཁྲོད་དུ་གཞིས་ཀ་ཞིག་ཡོད་པ་མཐོང་། གཞིས་ཀ་དེའི་རྒྱབ་ཀྱི་ལུང་བར་ཆུ་དྭངས་མོ་ཞིག་བཞུར་ཞིང་། གནམ་ཁ་དགྲ་འདུལ་གྱིས་ནགས་ཁྲོད་འདི་ན་གཞིས་ཀ་ཞིག་ཡོད་པ་གཏན་ནས་མ་ཤེས་སྙམ་སྟེ། དཔུང་གྲོགས་ཚོ་ལ། ང་སོང་ནས་དེ་ལ་ལྟ། ཟེར་བཞིན་ཤར་རེ་གཞིས་ཀ་དེར་སོང་སྟེ་ལྟ་དུས། ཇག་དམག་བཅུ་ཕྲག་ཁ་ཤས་ཀྱིས་བྲེལ་འཚུབ་ངང་དངོས་པོ་ཕར་སྐྱེལ་ཚུར་སྐྱེལ་བྱེད་པ་མཐོང་། མཐོང་ནས་ཀྱང་ཁོ་སླར་ཡང་རི་རྩེར་ཕྱིན་ནས་མི་རྣམས་ཁྲིད་དེ་གཞིས་ཀ་དེའི་འགྲམ་དུ་ལོག་ཅིང་། གནམ་ཁ་དགྲ་འདུལ་གྱིས་དགྲ་བླ་ཝེར་མ་རྣམས་བོས་ཏེ་གསོལ་བ་བཏབ་པ་ན། གཉེན་དམག་འབུམ་ལས་ལ་ལ་ཞིག་གིས་མདའ་འཕེན། ལ་ལ་ཞིག་གིས་བྲག་གཡུག་ལ་ལ་ཞིག་གིས་ཐོག་འཕངས། ལ་ལ་ཞིག་གིས་སེར་བ་འབེབས། ལ་ལ་ཞིག་གིས་རླུང་དམར་དྲག་ཏུ་གཏོང་བ་བཅས་ཀྱིས། གཞིས་ཀ་བདག་ཏུ་བཟུང་བའི་ཇག་དམག་བརྒྱ་ཕྲག་གཅིག་ཡོད་པ་རྣམས་ཅི་བྱ་གཏོལ་མེད་པར་གྱུར་ནས། མགོ་བོ་གར་ཐོན་བྱས་ཏེ་བྲོས་སོང་། གནམ་ཁ་དགྲ་འདུལ་དཔུང་དང་བཅས་པ་དོགས་མི་དགོས་པར་གཞིས་ཀ་དེར་སླེབས་ཙ་ན། གཞིས་ཀའི་ནང་དུ་རྟ་200ལྷག་དང་མེ་མདའ་བརྒྱ་ཕྲག་གཅིག་མདེའུ་སྒམ་50། ཤ་འབྲི་རྗེ་མོ་40། རས་གུར་དང་སྦྲ་གུར་70སོགས་ལག་ཏུ་ཐོབ། ཁོ་ཚོ་དེ་གར་བསྡད་ནས་ཇ་ཆང་བཏུང་བ་རྒྱ་མཚོ་བསྐྱིལ་འདྲ་དང་། མངར་གསུམ་ཟས་རིགས་རི་རབ་བརྩེགས་འདྲ་ལ། ཅི་དགར་ལོངས་སུ་སྤྱོད་བཞིན་དུ་བསྡད། ནམ་གུང་གི་དུས་སུ། དཔུང་སྐྱོད་བྱེད་བཞིན་བསམ་གྲུབ་རྫོང་ལ་སོང་སྟེ། ཇག་དམག་རྣམས་རྫུ་འཕྲུལ་ཐབས་ཀྱིས་བཏུལ་ཞིང་། ཇག་དམག་གི་གྱོན་པ་དང་མཚོན་ཆ་རྣམས་བསྡུ་གསོག་བརྒྱབ་པ་དང་། འཛིན་བཟུང་བྱས་པའི་ཇག་དམག་རྣམས་གཅིག་ཀྱང་མ་ལུས་པར་བསད། ཟ་འབྲུ་དང་དངོས་པོ་རྣམས་བསམ་གྲུབ་རྫོང་གི་ཁྱིམ་མི་དབུལ་བོ་ཀུན་ལ་བགོ་བཤའ་བྱས་པས། མི་རྣམས་ཀྱིས་གངས་ཅན་གྱི་དཔའ་བོ་ཞེས་བསྔགས་བརྗོད་ཀྱི་མེ་ཏོག་གཏོར་ཞིང་། གྲོང་ཁྱེར་དེའི་ཕོ་གསར་བཅུ་ཕྲག་ཁ་ཤས་ཀྱང་གནམ་ཁ་དགྲ་འདུལ་གྱི་དམག་དཔུང་གི་འཚོ་བའི་སྐྱིད་སྡུག་ལ་ཞུགས་པ་དང་། ནམ་སྨད་ཀྱི་ཆ་ལ། མཚོན་ཆ་དང་དངོས་པོ་རྣམས་རྟ་དྲེལ་ལ་བཀལ་ནས་སེང་གདོང་ཕུག་པའི་ཕྱོགས་སུ་ཤར་ཏེ་བཞུད། ཉིན་གསུམ་གྱི་རིང་ལ་ལམ་གཟར་མོ་དང་འཕྲང་དོག་མོ། ལ་ལུང་མང་བོ་སོགས་བརྒལ་ནས་སེང་གདོང་ཕུག་པ་ཞེས་བྱ་བའི་གནས་སུ་ཉེན་མེད་བདེ་བླག་ཏུ་འབྱོར། སེང་གདོང་ཕུག་པ་ཞེས་པའི་གནས་དེ་ནི་འདི་ལྟ་བུ་ཞིག་ཡིན་ཏེ། མཐའ་རྣམས་བྲག་རི་གཟར་མོས་ཡོངས་སུ་བསྐོར་ཅིང་། དཀྱིལ་རྣམས་ལྷ་ཤིང་ཤུག་པས་ཁེངས་པ་དང་། ནགས་དབུས་སུ་ཆུ་ཕྲན་སྣང་ལུང་དལ་གྱིས་འབབ་བཞིན་མཆིས། ནགས་ཀྱི་མཚམས་མཚམས་སུ་བྲག་སེང་གེའི་གདོང་བ་འདྲ་བ་རེ་ཡོད་པ་ལ་ཕུག་པ་རེ་མངའ་ཞིང་། དེའི་འདབས་སུ་བྱ་རིགས་སྣ་ཚོགས་ཀྱི་སྐད་སྙན་གླིང་བུ་བསྒྱུར་བ་དང་། རི་དྭགས་བུ་མོ་བག་ཕེབས་ཀྱི་མཆོང་ལྡིང་གར་དུ་རྩེ་བཞིན་མཆིས་པས། མཐོང་བ་ཙམ་གྱིས་སྙིང་ལ་བདེ་བ་བསམ་གྱིས་མི་ཁྱབ་པ་ཞིག་སྟེར་བ་རེད། གནམ་ཁ་དགྲ་འདུལ་གྱིས་ལྟ་ན་ཉམས་སུ་དགའ་ཞིང་། དགྲ་རྒྱ་སྟག་ཡིན་ཡང་འཛུལ་མི་ཕོད་པའི་ས་བཙན་པོ་དེར། ཕོ་གསར་རྣམས་ལ་ཐུར་སྔགས་དང་དྲག་སྔགས། འཕྲུལ་སྔགས། ངན་སྔགས་སོགས་བསླབས་ཏེ་ཉམས་ལེན་བྱེད་དུ་བཅུག་ཅིང་། འགག་སྒོ་རྣམས་སུ་སྲུང་དམག་བསྐོས་ཏེ་རྒྱང་སོ་བཙུགས་པ་དང་། དམག་མི་རྣམས་ཀྱིས་ཉིན་རྒྱུན་དྲག་སྔགས་ལ་སྦྱོང་བཞིན་འདུག། སེང་གདོང་ཕུག་པའི་གནས་སུ་ནམ་མཁའ་དགྲ་འདུལ་གྱི་དམག་གི་མིང་ལ་ལྷ་དམག་བཏགས་ཤིང་། དགྲ་བཙན་པོ་གཉའ་ནས་གནོན་པ། མི་ཉམ་ཆུང་ཞབས་ནས་སྐྱོར་བ། མཐར་ཇག་དམག་རྩ་མེད་དུ་བཏང་ནས། བོད་འབངས་དགའ་བདེའི་དཔལ་ལ་འགོད་དགོས་པའི་དམིགས་ཡུལ་གཏན་ལ་ཕབ་པའི་ཁར། དམག་མི་རྣམས་ཀྱིས་མི་སེར་གྱི་རྒྱུ་ནོར་འཕྲོག་མི་ཆོག་པ་དང་། མཛེས་མ་ལ་བཙན་གཡེམ་བྱེད་མི་ཆོག་པ། མི་ལ་བརྙས་བཅོས་བྱེད་མི་ཆོག་པ། གཞན་གྱི་ཁ་ལ་ཉན་ནས་རང་མི་དང་རང་གི་དམག་དཔུང་ལ་གནོད་པ་སྐྱེལ་མི་ཆོག་པ། བསམ་གཞིག་དང་རྟོག་དཔྱོད་གཏོང་དགོས་པ་ལས་ཧོལ་རྒྱུག་བྱེད་མི་ཆོག་པ་ལ་སོགས་པའི་སྒྲིག་ཁྲིམས་བཙུགས། ནམ་མཁའ་དགྲ་འདུལ་ནི་སྤྱི་དཔོན་དང་། ནམ་མཁའ་ཁྲི་ཐུབ་སྤྱི་དཔོན་གཞོན་པ། ནམ་མཁའ་གསལ་སྒྲོན་དང་བསོད་ནམས་ལྷ་མོ་གཉིས་སྤྱི་དཔོན་དུ་བསྐོས་ཏེ། གསར་དུ་བཙུགས་པའི་ཕོ་བྲང་དུ་ཁྲི་རིམ་པ་ལྟར་བཞུགས་ཤིང་། དཔོན་རྣམས་རང་རང་གི་ཁྲིར་བཞུགས་པ་དང་། ཁྲི་སྟོན་བྱས་ཏེ་གླུ་ལེན་གར་རྩེད་བྱེད་བཞིན་བསྡད་དོ།